ང་གཅིག་ཞུ་ཡ་ཡིན། དགོངས་པ་མ་ཚོམ་རོགས་གནང་། འགོ་ལ་བཞུགས་མཁན་ཐམས་ཅད་ཀྱིས་ད་ངས་ཕྱི་ནས་ཕེབས་མཁན་ཡིན་ན་ད་ནང་ཕྱག་ལས་གནང་པའི་སྐབས་སུ་ལ་སྟངས་འཛིན་གནང་པའི་སྐབས་སུ་ལ་ཉེ་རིང་འདི་རྩ་ནས་གནང་ཡ་ཡོད་མ་རེད། དེ་ཡི་གལ་ཆེན་པོ་རེད། སྤྱི་ཚོགས་ནང་ལ་བརྡབ་འཁྲུག་དེ་འགྲོ་གི་ཡོད་རེད། ད་ལ་སྤྱི་ཚོགས་ནང་ལ་བརྡབ་འཁྲུག་དེ་འགྲོ་གི་ཡོད་རེད། སོ་སོ་དགའ་ས་ཉེ་ས་དང་སོ་སོ་ལ་ཡ་གཅིག་གི་སྙིང་ཉེ་བ་དེ་ཚོ་བྲིས་ཏེ་གཅིག་གི་ཡག་ས་གཅིག་ལ་ཡ་བཞག་པ་བྱེད་ཡ། དེ་ནས་ཡང་སོ་སོ་མ་དགའ་ས་དང་གཅིག་སོ་སོ་ལ་ཞེ་དྲག་འབྲེལ་བ་མེད་མཁན་ཐམས་ཅད་དེ་མར་རྒྱབ་ལ་ཕར་རྒྱང་ཕུད་རྒྱང་ཤུད་རྒྱག་ཡ། དེ་རྩ་བ་ནས་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་གནང་པ་ཡིན་ན་ང་ཚོ་འདི་ཆོས་དང་མཐུན་པའི་ལས་ཀ་རྩ་བ་ནས་མ་རེད་ལ། འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་དེ་འཇིག་རྟེན་གྱི་བྱ་བ་ཡག་པོ་ཅིག་རྩ་ནས་མ་རེད། སྤྱི་ཚོགས་ཀྱི་ནང་ལ་ཡང་བརྡབ་འཁྲུག་བཏང་ཡ་ཡང་དེ་རེད། སྤྱི་ཚོགས་ཀྱི་ནང་ལ་ཡང་ལབ་རྒྱུ་གླེང་རྒྱུ་བཟོ་ཡ་ཡང་དེ་རེད། དེ་མ་རེད་བ་ལ། ང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཐུགས་ཀྱི་བྱམས་པའི་གི་ཡོན་ཏན་བཤད་ཡོང་དུས་ཀུན་སྙོམས་བྱམས་པ་ཆེན་པོ་ཟེར་དུས་ཀུན་སྙོམས་ཟེར་དུས་ག་རེ། དགྲ་གཉེན་བར་མའི་སེམས་ཅན་ཟེར་དབྱེ་བ་མེད་པ་བྱས་ནས་རེད་བ། ང་ཚོ་བཟང་སྤྱོད་སྨོན་ལམ་ནང་ལ་དེ་ཡོད་པ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་ན། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། དེ་བཤད་ཡོང་དུས། དེ་ནི་སེམས་ཅན་ཐམས་ཅད་ཟེར། དེ་ཚིག་དེ་ག་རེ་བཤད་ཡོད་ཟེར་ན། ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་ཡོད་རེད། སེམས་ཅན་གྱི་གར་ཁྱབ་ལ་ལས་དང་ཉོན་མོངས་པས་ཁྱབ་ཡོད་རེད། ལས་དང་ཉོན་མོངས་པའི་གར་ཁྱབ་ལ་དེ་ཡི་འབྲས་བུ་སྡུག་བསྔལ་གྱིས་ཁྱབ་བསྡད་ཡོད་རེད། དེ་ལ་བརྟེན་ནས་ད་སྡུག་བསྔལ་རྒྱུ་ལས་ཉོན་མ་ཟད་ན། རྒྱུ་ཀུན་འབྱུང་ལས་དང་ཉོན་མོངས་པ་དེ་མ་ཟད་ན་དེ་ཡིས་བསྐྱེད་པའི་འབྲས་བུ་སྡུག་བསྔལ་ཟད་ཀྱི་མ་རེད། གལ་སྲིད་འབྲས་བུ་ལས་ཉོན་འབྲས་བུ་སྡུག་བསྔལ་ཟད་དགོས་ཀྱི་ཡོད་ན་དེ་ཡི་རྒྱུ་ལས་ཉོན་ཟད་དགོས་ཀྱི་རེད། དེ་ལྟར་རྒྱུ་ལས་ཉོན་ཟད་པའི་གི་ཆེད་དུ་ཇི་སྲིད་ལས་ཉོན་མ་ཟད་ཀྱི་བར་དུ་ལ་སྡུག་བསྔལ་མི་ཟད་པ་ཡིན་དུས་རྒྱུ་ལས་ཉོན་དང་འབྲས་བུ་སྡུག་བསྔལ་དང་བཅས་པ་མ་ཟད་ཀྱི་བར་དུ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་ཡང་ཟད་ཀྱི་མེད་ཟེར་ནས་སྨོན་ལམ་དེ་རེད་བ། སྤྱོད་འཇུག་ནང་ལ་ཡང་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་ཞིང་ཡང་ཤོག། ས་ཆུ་མེ་རླུང་དེ་ཆ་ཚང་ཡང་སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་བཞག་འདུག་བ། ཉེ་རིང་མེད་པ་དེ་འདྲ་ཡིན་དུས་གཅིག་གི་སྤྱིར་བཏང་གི་ང་ཚོ་ལས་མི་གཅིག་ཡིན་ན་མི་ཚང་གཅིག་གི་ནང་ལ་ཡིན་ན་ཡང་ཕ་མ་གཉིས་ལ་སྤུ་གུ་གཉིས་ཡོད་ན། ད་ཕ་མ་གཅིག་ལ་སྤུ་གུ་གཉིས་ཡོད་ན་སྤུ་གུ་གཅིག་དེ་ལ་བྱམས་པོ་བྱེད། གཅིག་དེ་ལ་ཏོག་ཙམ་སྡུག་པོ་བྱེད་ན་དེ་ནང་ལ་ཡག་པོ་ཡོང་གི་མ་རེད་བ། དེ་ཡར་རྒྱས་འགྲོ་གི་མ་རེད་བ། འོ་དེ་རེད་ད།